དེ་ཚང་མ་བཙུགས་གཏོང་གི་འདུག་ང་ཚོ་ལུ་བི་ཉོ་གི་ལུ་བི། ལི་འདྲེ་མོ་རོ་འདུག་ལ། འདི་ཐག་པ་རིང་པོ་རེད་དང་འདི། དེ་ང་ཚོ་ཡང་ཡོད་རེད། ཐུག་པ་ཞིམ་པོ་རང་ཡོད་རེད་ད། ཅི་དང་། ཚོ་མོ་ཅི་ད། མི་འདུག་ལ་ཅི་སྟོང་པ་རེད་འདུག་ལ་ཅི། མ་རེད་མ་དང་མཉམ་དུ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome or welcome back to my channel. ཡ་ཨ་ནི་ད་ལོ་གསར་སླེབས་འགྲོ་ད། ལོ་གསར་སླེབས་འགྲོ་ཡོད་དུས་ག་ལ་ཨ་ནི་ད་ཉལ་ཁང་དེ་ཏིས་གཙང་མ་ཅིག་བཟོ་དགོས་བསམ་སོང་། ཉལ་ཁང་ཏིས་ད་ཉལ་ཁང་བཙོག་པ་ཡོད་རེད། ཉལ་ཁང་བཙོག་པ་ཡིན། དེ་རིང་འདི་ང་ལ་གཟའ་ཉི་མ་ཡིན་འདུག་ག་ལ་གཙང་མ་བཟོས་འོང་། ཨ་ནི་ད་ཁྱོད་ཚོ་སྟོན་འོང་མི་མང་ཆེ་གཙང་མ་བཟོས་བསྡད་ཤག་ཨ་ནི། གཅིག་སེམས་ཕ་ལ་ཡང་ཐེངས་མ་གཅིག་འགྲོ་ནས་ཁྱོད་ཚོར་སྟོན་འོང་། ཡ་ཡ། Start with window. དང་པོ་སྒེའུ་ཁུང་གཙང་མ་བཟོ་དགོས་ལ། གཙང་མ་བཟོས་ཡོད་བཟོས་ཡོད་ར། ཐབས་ཅིག་དེ་མ་སྒེའུ་ཁུང་ནས་མ་འགྲོ། ད་ཐབས་ཤེས་བྱེད་པ་ཡོད་བྱ་བྱ་ཞིག་འོས་པ། སྒེའུ་ཁུང་ལ་ཐ་ལ་ཐ་ལ་ཐ་ལ། ཡི་ཚོ་ར་ལ་གཙང་མ་བཟོས་ཏེ་ཡོད་མེད། སྒེའུ་ཁུང་ཨེ་འདྲ་ཐ་ལ། མ་ཤིན་ཏེ་ལ་ཝེ་ནེ་སེ་ཐ་ལ་མང་པོ་ད། After ལག་བཞིན་ན། གཙང་མ་ཡག་པོ་ཆགས་ལེ། དེ་ད་ལྟ་དེ་གང་ལ་ཐོམ་ད། སྤང་ཁ་ད་ལ། སྣུམ་འཁོར་ཡང་བཞག་འོང་ནས་ཧོར་ཧན་འདྲ་ཞིག་གནང་སོང་། སྣུམ་འཁོར་ག་ཅིག་གྲགས་པ་ལ་ད། འདི་ད། འདི་ད་ལ། འདི་ད་ཞེས་ཞེས་ད། ཐུང་དེ། ཨ་མོ། ཉི་མ་གཅིག་ང་གཅིག་གོ་ཨང་ཟ་ས་རེད་དེ། ཡང་སྐད་ཐང་ཆད་སོང་ང་། ད་ལྟ་སྒེའུ་ཁུང་གཅིག་པུ་གཙང་མ་བཟོས་ས་རེད། ཨ་ནི་སྒང་ལ་རླུང་འཁོར་ཅིག་གཙང་མ་བཟོས་ས་རེད། དེ་ལ་རང་ཨེ་ཅིག་མ་ན་སི་ང་། ད་ངའི་སེམས་པ་ལ་ཁ་བསམ་བསྡད་ཡོད་ན་ཡང་། གྱང་ལ་དེ་ནག་པོ་ནག་པོ་དེ་འཛུལ་གི་རེད། དེ་ཚོ་ཡང་བཀྲུ་དགོས་བསམ་ས། འོ་ན། ད་ཅི་ང་འདྲ་དང་ད་ནང་འདྲ་དང་། དགེ་ལུགས་ཀྱི་ཁ་ཟས་དེ་སང་ས་དགེ་ལུགས་ར་དགེ་ལུགས། ནི་ཨེ་འདྲ་རོ་ག་ལ་ར་བུང་བུ་ཨམ་ཅོག་ག་ས་ཁྱི་ན་ཁྱི་ལ་ས་ར། བུང་བུ་ཁྱི་མེད་ཅིག་ཅོག་གི་ཁ་ཟས་ན་ས་གོ་སོང་སོང་དེ་ཡོ། ཨ་ནི་ག་ལ་ར། ཅིག་ཅོག་ཁྱི་ཅིག་ས་གོ་འདི་ས་ར། ཨ་ནི་གཞན་པ་ད་ག་ལ་ར་དེ་ག་ལ་ཅི་ག་ཅིག་སོང་ས་ན། བུང་བུ་ཨམ་ཅོག་གི་སབ་ལ་ཨ་ནི། བི་སི་ཀེ་ཊི་འདྲ་བོ་སྒྲིག་དགོས་བསམ་སོང་། ཨ་ནི་དེ་ག་སྒྲིག་དུས་ག་ལ་ངས་ག་འདྲ་སྟོན་དགོས་དང་པོ་གི་ལ། གཙང་མ་ཅིག་བཟོ། ཨོ་ཁེ་སེ་ཡ། སོ་འཁྲུ་དེ་ག་ཞིག་ནས་རེད་ལབ་ན་ངས་ཁྱོད་ཚོ་ད་ལྟ་སྟོན་དགོས། ད་ད། ཨོ་གཙང་མ་བཟོས་སོང་ཡིན། ད་དེ་སྐམ་གྱི་ར་ཨོ་ཟེར་ཡག་པོ་ཆགས་ཡོད་ས་རེད། ཨོ་གཙང་མ་བཟོས་སོང་ཡིན། ད་ཆ་མ་བྱའོ། སང་ཉིན་ཉིན་མོ་འདི་ལ། Hello guys, ད་ནི་དེ་རིང་ང་ཚོ་ཡ། Oh my goodness. འདི་གི་ཆེད་དུ་ཨ་ལི་ར། འདི་གི་ཆེད་དུ་ལོ་གསར་གྱི་ཆེད་དུ། ལོ་གསར་ལ་ཡ་ང་ཚོ་སྡེར་ཁ་གི་ཆེད་དུ་ཡོད་ར། ཉོ་ཆ་རྒྱག་ག་འགྲོ་ཡིན། ཉོ་ཆ་རྒྱག་ག་འགྲོ་ཡིན། སང་ཉིན་སྡེར་ཁ་འགྲིག་གོ་ར་འོང་དེ་ཕྱིན་ནས། Oh my goodness, ངའི་དྲན་པ་བརྗེད་ཤག་ངའི་ཟེར་དགོས་རེད། ཚང་མ་ལོ་PNN་corner་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་བི་ཌིའོ་ལིང་ཀི་དང་ལོ་ཡ་ཉོ་ཆ་རྒྱག་བདེ་པོ་དང་གའི་སི་ཉོ་ཆ་རྒྱག་ར། ཨ་ར་ངའི་ཆུང་པོ་ན་གའི་སི་བདེ་པོ་དང་ང་ཚོ་ཉོ་ཆ་རྒྱག་ས་ལ། ཨ་ལ་ཏོ་ག་ལ་ད་ང་ཚོ། ཨ་ཡ་ཆ་མེད་པ་བི་ཌིའོ་རྒྱག་ཡི་དོ། Oh my goodness, ཁྱོད་རང་གི་ཚུར་བསྟན་འདུག་ད་ནི་ངས་ཅི་འོ་འདི་རེད་ལེ། ཨ་ནི་ཁོ་ཚོ་ཆེ་ནལ་ལ་སབ་སི་ཀ་རའི་བར་མང་པོ་ཡོད་རེད། ཡིན་ནའི་ད་དུང་བྱེད་རོགས་བྱེད་ལེ། རྒྱབ་སྐྱོར་བྱེད་རོགས་གནང་། ཚོགས་ཞུགས་བྱེད་རོགས་བྱེད། རྒྱབ་སྐྱོར་མང་མང་མང་གནང་རོགས་བྱེད། གནང་རོགས་གནང་། ང་ཚོ་མང་པོ་ཞེ་དྲག་ད་ཡོད་མ་རེད། ག་ཚོད་ཡོད་ན་ད་ལྟ་600་ཨ་ཙི་ཅིག་ཡོད་རེད། ཨེ་ས་ནི་ང་ཚོ་ད་ལྟ་སླེབས་སོང་། ང་ཚོ་ད་སི་པེན་སར་ལ་ཁ་ཏི་ཁ་ཏི་སེ་ཧོ་ག་ས། ཨའི་སི་ཀྲིམ་ཟ་ཡི་ཟ་གི་འགྲོ་ག་ལ་སེ། ག་རེ་ཟ་ཡིན་ཁྱོད་ཚོ་ར་ད། ཚ་བ་སླེབས་པའི་སྐབས་དུ་ཨ་ནི། ཨའི་སི་ཀྲིམ་ཟ་ཟ་ཟ་ཡིན་ལབ་ཡོད་ད་ཁོ་ཚོ། ཁྱོད་ཀྱི་ཆོན་པ་ཐེབས་ཡོད། ཆོན་པ་ཅོ་གོ་བར་ཞིམ་པོ་དེ། ཅོ་གོ་བར་ཟ་ཡིན་པས། ཞིམ་པོ་ཡོད་རང་། ཁྱོད་ཟ་ཡིན་པས། ཟ་ཡིན་ཟ་ཡིན། མོ་ར་ཟ་ཡིན་ཟེར་ད་ར། ཆམ་པ་དྲག་ཡོད་རེད་ཟེར། རེད་ད་བོ་ཇ་པ་ནིས་ཀལ་ཅར་ལ་ཨེ་འདྲ་ལ་ཡོད་ད། ཁྱོད་ཀྱིས་སྤྲད་ག་བྱེད་ཀྱི་འདུག་ད་ན་དེ་ལ། སྦྱིན་བདག་ཆེན་པོ་རེད་འདུག་སྦྱིན་བདག་ཆེན་པོ་ད། Oh my God སྒོར་མོ་500་སྟེར་ན། ཨོ་ལ་ཡ་མ་རེད། སློབ་གྲྭ་ག་ཅིག་སློབ་གྲྭ་ག་ཅིག་སློབ་གྲྭ་ག་ཅིག་སྔོན་མ་ད་དེར་ག་ཞིག་འདུག་ད་དང་པོ། ཨེ་ན་མང་པོ། ཆེ་མི་གཅིག་བསྟན་དེ། ཨ་མ་ཞིམ་མདོག་ཁ་ལ། ང་ཡང་ད་ཁ་པེ་བ་ལ། མ་ཡག་ག་ལ་བུ་མོ་དེ་ཡག་ག་ལ། ཨ་མ་ཨ་ཅག་མེད་པ་ད་ད། གཉིས་གསུམ་ཟིན། ཡ་ཁྱེད་ཚོ་དང་པོ་བའིཊ། ང་ཚོ་ནི་བའིཊ་བྱེད་ཚར་ཡིན། ཨ་ཞིམ་པོ་འདུག་བཏང་ད་བཏང་ད། རྣམ་པ་ཚོ། ཁྱོད་ཚོ་བླེ་ཛར་གོན་ན་བསྡད་འདུག་ད་སིང་སའོ་སིང་སའོ་དེ་འདྲ། ད་ང་ཚོ་སྒང་ལ་རྔན་པ་སེག་ཤན་འགྲོ་གི་ར། ད་མེན་ག་བྱེད་ཆོག་ལེ་རེད་ལ་ནི་འོན་ཏེ། འགྲོ་འགྲོ། ང་ཚོ་གོམ་པ་རྒྱག་གི་ཡོད། ཨ་ནི་མ་ལ་ལོག་གི་ང་ཚོ་ལིབ་ལ་འགྲོ་ཡ་ཡིན། ར། དེ་པང་གདན་འགྲོ་དེ་སྙིང་རྗེ་མོ་དཔེ་འདུག་བས། ཉ་ཉ་ཉ་ཁི་ཁི་ཁི། པང་གདན་གོན་ད་གོན། ཁི་སུ་ཡང་ཆགས་སུ་གོན། དེ་ལ་པང་གདན་ཁྱི་རེད་དོ་དེ་ལ། ང་ཨ་ནི་ཕིའུ་ཅར་ཁྱོ་ག་སུ་ཡིན་ནའི་འོ་དེ་ཡིན་པས། ད་ལས་སུ་ཝེ། ལིབ་ལས་སུ། ཨ་ཅེ་པད་མ་ད་ད་མགྱོགས་ག་ལ་ད། ཝའོ། གྲང་མོ་གྲང་མོ། ཕ་ལོར་ཧང་མ་ག་ཚོད་རེད། ང་ཕ་ལོར་གཉིས་མ་བཞོན་མ་རེད། ཕ་ལོར་གཉིས་མ་བཞོན་མ་རེད་ད་ཡ། ནི་ད་དུང་ཡང་ང་ཚོ་ཡོད་ར། ལི་ཙ་འགྲོ་འགྲོ། First floor. ཁ་ལ་མི་ཊིང་སོ་འགྲོ་སྐད་ཞང་སོ་ཡོད། ད་ལྟ་འོ་ད་ག་རེ་ཉོ་དགོས་སུ་མི་འདུག་ལ། མང་པོ་ཞུ་ཡོད། འདི་ཉོ། འདི་ཉོ་དགོས། ཁྱེད་འདི་ཉོ་དང་ང་ལ། 512་རེད་ཤག་ཨ་ཡོ། བར་ཐི་ཌེ་ལ་ཉོས་འགྲོ་ཏོ་ཀོ་གིཕ་ཁ་ཀུ་ཅེ་མ་ད་འདི་ཅོག་པོ་འགྲོ། མ་གོ། ཁ་ཆུ་རུ་ང་ཨི་ཀམ་ལ། ཚང་མ་ཡོད། འདི་ཆུང་ཆུང་ཡོད་གོ་ཡོད། ག་ཚོད་རེད་ད་ད། ང་ཚོ་ཀིཊ་ཀེཊ་ཉོ་འདུག་ང་གཞན་པ་ཅིག་ཉོ་ཀིཊ་ཀེཊ་མ་ཉོ་ནས། ལོ་གཅིག་ག་ཚོད། སེབ་ཊེམ་བར་བར་དུ་འདུག་ཤག་ང་གར་སོང་ཇན་ཝ་རི་ཉི་ས་དུ་དེ་ལ་ཇན་ཝ་རི། ཡིན་ས་རེད་ད། ཨ་ར་མ་རེད་བ། ཨ་ར་ལ་ན་འོན་ཏེ་རེད་ཤག་ཇུས་རེད་ཤག་ཇུས། ཀྲེན་བེ་རི། དེ་ནོན་ཨལ་ཀོ་ཧོ་ལིག་རེད་འདུག་ད་ཡང་ང་ཚོ་མ་ལ་མ་ཤི། དེ་འདྲ་པིཆ་རེད་དེ། ཁ་ཤས་འདུག 125་རེད་འདུག་ད་ཡིན་ཡ་ཡ། ཨ་ཕ་གི་ལ་ཕ་གི། 114་རེད་ཤག Oh my god. རེད་རུ་ཉོས་ཡིན་པས་ག་ཉོ་ག་ཧའི་མ་ཁན་ཅིག་ངའི་ཝའིན་དང་ཨ་ར་སབ་ལ་དེ་ཚོ་རུ་ཉོས་ཤག་ཕིས་དང་དེ། ཕི་ཆང་ནི་འདི་ཆུ་རུ་ནི་ཕི་ཆང་ཅིག་ཁྱི་གོ་ཡིན་ས་རེད། ཕི་ཆང་ཨ་ནི་རྗེས་ལ་ཁྱི་ཚོ། ཁྱི་ཁྱི་མེད། དེ་ཁྱོད་བདེན་པ་ལ། འོ་དེ་ཁྱི་འོ་དེ་ཁྱི། འདི་ཁྱི་རང་གཉིས་མི་གཉིས་ར། ང་ཚོ་ཁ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 ་རེད། འདི་ཐེངས་གཅིག་ཁ་ཕྱེ་ན་རྒྱལ་ཡོད་མ་ར། འོ་དེ་ཆ་སུམ་པོ་དང་ང་ཚོ་མི་མང་པོ་ལི་ར་ནི་སྤྲད་དོ་ར་འདི་ཕིས་དེ་བརླག་རྒྱུ་ཡོད་གི། རེད་རེད། མི་མང་པོ་ལི་གི་རེད་འདི་སེ་མི། ཨ་བི། ཐིས་ཐིས་ལ་ཁ་ཤས་ར། ཁ་ཤས་ཡ། ང་ཚོ་ག་རེ་འདི་མ་ཉོས་དུ་རྗེས་ལ་དེ་བེ་འགྲོ་བཞིན་ཡོད། ང་ཚོ་བྷི་ལེག་པེ་པར་བྷི་ལེག་པེ་པར་སྤྲད་གོ་བྷི་ལེག་པེ་པར། གཅིག་སྣ་རག་གི་ཡོད་ས་རེད་ལྟ་གོ། བྷི་ལེག་པེ་པར་ལ་ན། ཨ་ལ་བི་བི་ལ་ངི་འདི་ར་ར། ཨོ་ཀ་ས། ཨ་ནི་ག་ཅི་ནི་ལ་གི་ཨ་ནི། ཨ་ནི་ག་ཅི་ནི་ལ་གི་ཨ་ནི། ད་ང་ག་ཅི་འོ་རེད། ཅ་ལག་ག་ཉོ་ང་གོ་ཚོད་མི་འདུག་ང་ཧ་གོ་གི་ང་ཡོད་ར་ག་བ་ཕ་ལ་བི་ཤལ་ལ་འགྲོ་ན་ང་ཡོད་ར་བིས་ཀིཊ་ཁ་ཤས་ཉོས་ཡོད། འདི་བྱི་རིལ་དེ་ང་ཁ་སང་ཉི་མ་ཉོས་ས་ཡོད། ཕྱི་མ་ཧ་གོ་རེད། མར་འགྲོ་ཅིག་ཉོ་དགོས་ས། མར་ཆུང་ཆུང་འགྲོ་བ་དང་ཨ་ནི་ཁ་ཤས་ཉོ་དགོས་ས། ཧ་ཅི་མ་ལ། ཨོ་གཞན་པ་དེ་ཚོ་མ་ས་ནས་ཐོན་གི་འདུག་དེ་ནས་མ་ཐོན་ལི་འདི་ཞིག་ལ། ཨོ་གཞན་པ་དེ་ཚོ། ཨ་ཡོ། ཐང་ཆད་སོང་། ཆོ་མེད་པ་རེད་ཤི། དེ་ཅ་ལག་ཚང་མ་གོང་ཚུགས་མི་འདུག་ཚང་མ་གོང་ཆེན་པོ་གོང་ཆེན་པོ་འགྲོ་གི་རེད་ཤི། ཤིང་ཏོག་ཉོས་ན་ནི་ཤིང་ཏོག་གོང་ཆེ་ཡ་ཅིག་གོང་ཚུགས་མི་འདུག་ཚང་མ་གོང་ཆེན་པོ་རེད་ཤག་ཁོང་ཚོ་ཡོད་ད་དེ་ལ་ཁྱེར་ནས་སླེབས་ས། ང་ཚོ་ལ་ཡིན་པ་བི་ཤ་ལ་འགྲོ་གོ་ལ་ཡིན་པ་བི་ཤ་ལ་ཅ་ལག་ཏིས་ཁྱེར་འོ་ཞིག་ནས་ནི། ཁ་ཆོ་ང་ཚོ་ཧོ་སི་ཊེལ་ལ་ད་ང་ཚོ་ལ་ཁ་ལ་ད་ཤིང་སྡོང་ནས་ནི་སྤུ་གུ་སྐྱེ་གི་ཤིང་སྡོང་ནས་ནི་འདི་ཁ་ཞིག་ཡོད་ར་བི་ཤ་སྐྱེ་གི་ཡོད་མ་ར། ཇུས་ཅིག་ཉོ་དགོས་ཡིན་ས་རེད་མེད་ན་རེལ་ཇུས། ཨོ་རེལ་ཇུས་ཉོ། ཀེན་བེ་རི་ཨེ་འདྲ་ཞིམ་པོ་རེད། ཀེན་བེ་རི་ལ་ན་འདི་རེད་དེ། འདི་ཞིམ་པོ་རེད། འོ་ཞིམ་པོ། ང་འདི་ཕེ་ཝ་རིཊ་རེད་གི། དེང་སང་ང་ཡ་གེ་སི་གཏོང་གི་མ་འདི་གཅིག་པུ་གཏོང་གི་ཡོང་། རེད། ཨོ་ཡོད་དགོས་ཡོད་ང་འདི། དེ་ཁྱེར་དགོས་ས་རེད། ཁ་ཅིག་སྤོན་སར་ཁ་ཅིག་འདི་བའི་ནམ་བར་འདི་ཀུན་ཀུན་ད་ལས་རེད། ཀེན་བེ་རི་འདི་ཁྱེར་དགོས་རེད། ཡ་ཀེན་བེ་རི། ཀེན་བེ་རི་ཡོད། ཀེན་བེ་རི་ཡོད། དེ་ལ་འདྲེ་འདུག་ཡ་ལྟ་ལ། མི་ཞིག་ཡོད་ཀྱི་རེད། ག་རེ་དེ། ཨོ་དེ་ཉི་མ་ཞིམ་པོ་འདུག་ལ། 2026། ཨོ་དེ་དེ། མེད་པ་འདུག་མེད་པ་འདུག་དེ། ཨ་ལ། མར་ཡོང་རེད། མར་ག་བ་རེད། ང་ཚོ་དེ་ལ་རེད་ཕུ་ཁ་སང་ངེ་མ་རིལ་བཟོས་དང་འདི་ང་ཚོ་དེ་ལ་བཟོས་ཏག་ཏག་ཡིན་ལ་ཡིན་དེ། དེ་ལ་སྙིང་རྗེ་མོ་སྙིང་རྗེ་མོ་ཅ་ལག་ཡག་པོ་ཡག་པོ་འདུག་ཨ་ཅག་ཁ་སང་ང་ཚོ་ཁྱི་ཡིན་པ། དེ་དུས་ནང་ལོགས་ཀྱི་ཤ་བཙོང་མཁན་དེ་ཚོ་ལྟ་རེད། ག་རེ། Wait, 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 I'm trying this one. འདི་ཡ་ནི། དེར་ག་ངང་ལ་བྱུག་ར། བྱུག་དགོས་རེད། དེར་ག་ལ་བྱུག་དེ་ད་དེ་བྱུག་ཤི་བྱུག་ཤི་དེ་ཁྱོད་ཕུལ་གི་ར་ནི། ཨ་ཅག་དེ་ཚོ་དེ། ང་ལ་ཅིག་སྤྲད་ད། སི་ཊོ་བེ་རི། པེ་ཤ་མེད་ད་ད། འདི་སྤྲད། རེད་ལ་ཞུ་ན་ཞིམ་པོ་ཡོད་ས་རེད་ད། ཆེན་ག་ཅི་ད་ཕེ་ཝ་རིཊ་མ་ར་གར་ལིག་བྷི་རེཌ། གར་ལིག་བྷི་རེཌ་ང་དཔེ་དགའ་ཡི་འདུག་ང་ཚོ་གཉིས་དགའ་ཡ། ང་དགའ་ཡི་འདུག་ཨ་ཅེ་པད་མ་མིན་ཊི་དགའ་ཡི་ད། མིན་ཊི་དགའ་ཡི་འདུག་ཚང་མ་ལིག་རེད་ཤག་ཅེ། རེད། ང་ཅི་མི་འདུག་ཨ། ང་ཚོ་རང་ཅག་ལོ་འདྲ་ད་དེ་འདྲ་ཅ་ལག་འདི་ག་མ་ཤོད་མ་ཡིན་ད། ད་དེ། ད་དེ་འདུག་ཨ་ཡོ། ཇ་དུ་མན་དར་ཆུ་ཀ་ལན་དར་ཆུ། Ground floor. ཨོ་ཕྱི་མི་ཡང་རེད། ཧན་ད། སུ་འདི་བུ་མོ་མཛེས་མ་འདི། Oh my god. འདི་མཛེས་མ་འདི། ཁ་ཤིན་ད། इतना ज़्यादा खरीद रहे हैं। इतना ज़्यादा खरीद रहे हैं। ཨ་ནི་པུ་རི་ཟ་ཡིན་ལ་ས་ར་ཕ་ལ་འགྲོ་ས་ར། སྒོར་མོ་36་ལ་འདི་ལ། 36་མ་ཞིག་ར་ཡིན་མིན་ནོ། ཊེ་སི་ཊི་ཅོག་པོ་བྱས་ཡིན་ལ། ར་ཅི་མེད་མ། ཨེ་འདྲ་36་འབྱོར་བྱས་ན་མ། ཡང་འདི་མོ་ཡོད་གོང་ཆེན་པོ་འདི་མོལ་ནང་ལ་ཡོད་ནི། ནས་ཅིག་ག་ཁྱད་པར་ཡོད་ལ་ག་ཀ་མ་ཅིག་ཨོན་ལའིན་པ་ཡོད། ཅིག་ག་ཁྱད་པར་ལ་འདི་ལ་ཨ་ལུ་འདུག་བསམ་སོང་། ཨ་ལུ་དང་ཆོ་ལེ་མཉམ་དུ་འདུག་ལ། སའོ་ཏེ་སྐོ། ཨ་ཅེ་པད་མ་བིལ་འདི་ཤེས་ཏེ། ང་ཊེ་སི་ཊི་བྱེད་གོ། ཡ་ཁྱོད་ཚོ་ཟ་ཡིན་པ་ཡ། ཞིམ་པོ་རེད། ཞིམ་པོ་ཏོ་ཏོ་འདུག་ད་ཡ། སི་ཀིམ་འདྲ་བོ་ཞིམ་པོ་མི་འདུག་ཡ། སི་ཀིམ་ལ་ར་ག་འདྲ་བོ་ཞིམ་པོ་མི་འདུག་སི་ཀིམ་དང་ཀ་ལིམ་པོང་དང་། གཙང་མ་གཙང་མ་ལ་ཡང་གན་ཏོག་ལ་ཡང་། མོལ་བ་ཅིག་བ་ལ། ཞིམ་པོ་ཞིམ་པོ་རེད་ཡ། ཡང་ང་འདི་འདུག་ག་འདྲ་འདུག་ཨ་ཅེ་པད་མ། ཞིམ་པོ་འདུག་ད་ཨོ་སི་ད་འདུག་ཡིན་ནའང་། མོ་གོ་ད་འགྲིག་དེ་པ་ཧང་། ཟེར་ད་ང་ཚོ་ཕར་བི་ཤལ་ལ་འགྲོ་གོ་མ་ལ། བི་ཤལ་ག་རི་བོ་ག་མོ། ཚེ་པ་ཡོད་སོང་། ཉི་མ་དེང་སང་ད་ཚེ་པ་སླེབས་འདུག་ང་ཁོང་ཁྲོ་ཟ་ལ་ང་ཉོ་ལ། རྒྱུན་ཁ་བཟོ་ཡི་འདུག་ད། ད་ད་ག་ཞིག་ཡོད་ཁོང་ཚོ། ད་ང་ཚོ་བི་ཤལ་ལ། ཚེ་པ་ཡོད་ས་འོ་འདུག་གས། ཁོ་བི་ཤལ་ལ་ཇོབ་ཝེ་ཀེན་སི་འདུག་ཁྱོད་ཚོ་ཇོབ་བྱས་ཡིན་པས། འདི་འདུག་ད་ཇོབ་ཝེ་ཀེན་སི། ཨ་ཡ་ང་ཚེ་པ་ཟིག་བཟོ་ཡི། ཚེ་པ་སླེབས་འདུག་ང་ཉོ་ལ། འདི་བཞག་དགོས་རེད། ཅ་ལག་བཞག་དགོས་མ་རེད། ཡིན་གཅིག་མིན་གཅིག་ང་ཚོ་ཁྱིམ་འགྲོ་ཡ། ཡང་འདི་བཞག་བཞག་ཡང་། རིགས་མ་ལེན་གོ། ཁོ་འགྲོ་ད་ཆེ། ད་འགྲོ། ཨོ་ནང་ལ་དེ་གྲང་མོ་འདུག་ཨོ་ཧ་ལས་དེ་སྙིང་རྗེ་མོ་རོ་ཞིག་འདུག་སླེབས་པ་དང་པོ་ལ་དེ་སྙིང་རྗེ་མོ་རོ་ཞིག་མཐོང་སོང་། ཡིན་ནའི་ཨེ་འདྲ་སྙིང་རྗེ་མོ་མི་འདུག་འགྲམ་ལས་ན། ར། ལ། ཐ་ནི་མོ་སྙིང་རྗེ་མོ་རོ་མཐོང་སོང་། ག་རེ། ད་ག་ཉོ་ཡིན་ཆུ་ཡང་། ད་ཟ་སར་འགྲོ་གོ། ལིབ་ལི་འགྲོ་ལ། ང་ཐང་ཞིག་སོང་། ཉི་མ་ཡི་ཐང་ང་སྒོ་ནང་ངས་འགྲོ་རྒྱུ་ཞིག་སོང་ནས་གོ། སྒོ་ནང་ཡིན་ད་གྲོ་ནང་ཡིན་ད་ནང་ན་བ་འདི་གི་ལ་ཡིན། ཁྲོ་ལ་འགྲོ་ཡིན་ན་མ་འགྲོ་གོ། ཨོ་ཀེ་ཨ་ཅག་པད་མ། Treat me like I did. ཕ་ཡི་སུ་རེད་ད་འདི། སླེབས་སོང་ད་ཨ་ཅག་ང་ཚོ་འདི་ལ། ཨ་ཡོ་ཐང་ཆད་སོང་། Grocery store དེ་ར་ top floor ལ་ཡོད་ར། ཐང་ཆད་སོང་ང་། ཤི་རེད་དོ། ང་འདི་ཉོ་སོང་། Sugar free biscuits, biscuit. མེ་འདི་ར་ར། ཇིམ་ཇམ་འདུག་ཇིམ་ཇམ་ཞིག་ཉོ་ཡོད་ཟ་ང་ཡང་། ཞིམ་པོ་འདུག་ད་ཡང་ཇིམ་ཇམ་ཡ། ར་ཞིམ་ར། ཨ་ཚོད་པ་འདུག་ར། ང་ད་ཡང་འདུག་ཐུག་ལ་ད་ད། Real shopping དེ་དེ་ད། Real shopping དེ། Real shopping དེ་ན་ཉོ་ཆ། ཉོ་ཆ་ཨོ་ནེ་དེ། དེ་ར་ཞིག་འདུག་ད། དེ། ཐོ་སོ། དེ་ལ་བུ་ཆ་ཁ་ཤས་ཉོ་སོང་བུ་ཆ། གཅིག་ཀྱང་། དེ་དྲང་ཡིན་མི་འདུག་ག་ཡིན་ད་ང་འདི་ག་ཡི་འདུག་ད་ཞིམ་པོ་འདུག་འདི། ཡིན་ནའི་ད་མིག་སི་ཟེར་ན་ཡག་ག་ད་མིག་སི་ཚང་མ་མཉམ་པོ་ཡོད་གི། ཨེ་འདྲ་རོ་ཡ། ཡང་གཞན་པ་ཅིག་ཡང་ཡོད་རེད། ཡུལ་ཆུང་ཆུང་མཉམ་དུ་ཡོད་གི། འོན་ཏེ་ར་ཡིན་མི་འདུག་ག་ཤ་རོ་ཡིན་ན། ལེ་ལེ། ཡུལ་ཆུང་ཆུང་དྲི་མ་ཡི་རྗེས། འདི་ཚུད་ཨ་མ། ད་ང་ཚོ་བ་འདྲེ་རེད་ལ། འདི་ཨ་ནི་འདི་ཅི་ག་ཅི་ཀའུ་ཅི་ག་ད་གང་ག་ཆ་རེད་ལ་ཤི་ཡང་གི། ཅ་ལག་ཉོ་ས་ཡོད་ད་ང་ཚོ་དེ། ཁྱོད་ཡང་བསྟན་ན་ཅ་ལག་ཨ་མ། ཅ་ལག་དེ་ན་ཅ་ལག་ཡང་རེད། ད་ཤིང་ཏོག་ཉོ་ག་འགྲོ་ཡ་ཡིན་ང་ཚོ། ཤི་ས་རེད་ང་ཐང་ཆད། ཚད་པ་ཆེ་ནས་ཤི་ར་རུ། དེ་ལ་ཡོད་ཚད་པ་ཚ་བོ་འདུག་ད་ཚད་པ་ཚ་རུ་ཚ་རུ་འདུག་འདུག་ང་ཁོང་ཁྲོ་ཟ་ཡོད་ཚད་པ་ཚ་བོ་ཟེར་ཡོད། ད་ང་ཚོ་ཕར་ལ་ཡོད་ལ་འདི་ཉོ་ཡོད་ལ་ཡོད་ལ། ཤིང་ཏོག་ཉོ་ཡོད་ལ། ཤིང་ཏོག་ཉོས་དེ་ཤིང་ཏོག་དེ་ལ་པའི་ནེ་པལ་འདུག་ང་ཚོ་དེ་ལ་པའི་ནེ་པལ་སྒོར་མོ་50་ལ་རག་སོང་། ཨ་ནི་ཕར་ལ་ང་ཚོ་ཀེ་ལ་ཡོད་ལ་སྒོར་མོ་30་ལ་རག་ཡོད་རེད། ཨ་ནི་གཞན་པ་ནི་གང་རེད། འདི་ཉོ་དགོས། གྷི་རེབ་སི་ཉོ་དགོས་བསམ་སོང་། འདི་ཉོ་དགོས་མ་ཉོ་ཨ་ཅག་གྷི་རེབ་སི་ཉོ་ཡིན་པས། གྷི་རེབ་སི་ལྗང་གུ་དེ་ཉོས། ལྗང་གུ་དེ་ཉོས་ཡིན་པས། ཨོ་གར་གོང་ཆ་ཅིག་འདུག་གོ། ད་ཚར་སོང་། ད་ང་ཚོ་མོ་ཊ་ནང་འགྲོ་རེད་དེ། ཨ་ནི་ཤི་ར་ཅི་ས། ཝེ་ངའི་ཕོན་སུ་རེད། ང་ལ་ཕོན། ང་ལ་ཕོན་གི་ཕོན་སུ་རེད། ལག་པ་ཕོན་གི་ཕོན་སུ་རང་ཡོད་ལེ་ར་ཅི་ད། ཨ་ཚད་པ་ཚ་བོ་འདུག་ད། ཡོད་ཚད་པ་ཚ་བོ་ཡོད་ཚད་པ་ཚ་བོ་འདུག་འདི་པ་དང་། ད་ལྟ་རང་ཡིན་འདི་ལ་ཡོད་ཅི་ལ་ད་ག་ཚད། ཚད་པ་ལ་ན་ང་ཚད་པ་ལ་མཁས་པ་མི་འདུག་ད་རེད། ཨོ་ན་དོན་གྱི་རང་ད་ང་ཁོང་ཁྲོ་ཟ་ཤི་ར་ཞིག་ཨ་ནི་ཚད་པ་ཚེ་རང་ཨོ་ན་དོན་གྱི་རང་འདུག་ཨ་ནི་ད་འདི་ཅི་འདི་ཚ་བོ་ཚ་བོ་ཡུ་མི་ཌི་ཊི་དེ་འོན་ཏེ། འོན་ཏེ་ཅི་དེ་ང་འོན་ཏེ་ནང་དུ་ཡིན་འདུག་ཁོས་ང་ཚོ་ལ་ཡ་དངུལ་རྗེས་མ་ཨ་ཁ་པར་ནི་ང་དང་། དངུལ་རྗེས་མ་ལེན་ནས་ཁོས་འདི་བྱེད་དགོས་ལ་ས། ད་ང་ཚོ་ཡོད་ལ་ཕར་ལིང་ར་ཨ་ནི་དེ་ག་འགྲིག་གི་ར་ཨ་ནི་ཁྱོད་ཚོ་སྟོན་དགོས་ལ། ཡ་ཡ། སང་ཉིན་དེ་ག་འགྲིག་ཡོང་ང་ཚོ་བི་ལོག་གི་ལྟ་ལ་ཚང་མ་ལོ། ཨ་ནི་དེ་ག་ང་ཚོ། ཨོ་དེ་རིང་ང་ཚོ་ད་ཉོ་ཆ་རྒྱག་ལ་དེ་རིང་ང་ཚོ་གུ་དུ་གཏོང་གི་རེད། གུ་དུ་གི་བི་ཌིའོ་དེ་ཞིག་བྱེད་འོ་ན་ང་ཚོ་ར་བྱས་པ་གི་ཨ་ནི་གུ་དུ་བི་ཌིའོ་བྱས་ཨ་ནི་དེ་ནེག་སི་ཨ་ནི་ཚང་མ་ལུས་འདུག་དེ་ཅིག་ར་རང་ཅག་ཡང་ཉག་འདུག་རུམ་ལ་ཡ། ཨ་ནི་སང་ཉིན་ཨ་ང་རང་ཚོ་རུམ་ནས་ཚོ་གཙང་མ་གཙང་དེ་རིང་གཙང་མ་བཟོས་ཚར་རེད། ཨ་དེ་རིང་གཙང་མ་བཟོས་ཚར་རེད་དེ་ཨ་ནི་སང་ཉིན་ཁ་ཅིག་ལ་ན་ང་ཚོ་སྡེར་ཁ་དེ་བསྒྲིགས་ཨ་ནི་གཞན་དག་ས་ལོས་ག་རེ་ག་རེ་བྱས་དེ་བྱས་ཨ་ནི་ན་ཉིན་ང་ཚོ་ས་ཚེས་པ་དང་པོ་ཨ་ནི་ཚང་མ་ལ་ཨེ་ཌི་ཝན་སི་ལ་དེ་རིང་ག་ལ་ཡོད་ན། ངས་ནས་ ངས་ནས་ཚང་མ་ལ་ནི་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བྱ་བ་ལམ་འགྲོ་ཡོང་བའི་རེ་བ་ཡོད། ཚང་མ་ལ་ས་དེ་ཡོང་ཡ་ཡ། མ་སེ་ན། ང་ཚོ་ཕར་ལ་དགུ་ཐུག་སྟོན་གི་པིས་སྟོན་གོ་ལ། ཡ་ཡ། ང་ཚོ་ལུ་བི་ཉོ་གི་ལུ་བི། འདི་ལ་སྒོར་མོ་20་རེད་ཤག་ད་ལ་ཨེ་འདྲ་ཆུང་ཆུང་ད། དེ་ཚོ་སྒོར་མོ་भाई ये कितना है? 100? 40. 40་ག་ཅི་རེད་ཤག་འདི་སྒོར་མོ་འདི་ཅི་རེད་ཤག་ལ་ལ་100་འགྲོ་ཡིན་ས་འདི་ད་ཡེ་རོ་100་འགྲོ་ག་ན། ད་ང་ཚོ་འགྲོ་ཡིན། ད་ག་ནས་ཡིན་ཅི་མོ་འདུག་ཉོ་ཆ་རྒྱག་ཤི་ད་ད། ཉོ་ཆ་གང་རྒྱག་ད་ད། ཨ་ནི་ཡོད་ད་ད། དེ་རིང་འོང་ད། དེ་རིང་འོང་ད་འདི་བྱས་ད་ག་ལ་ཡིན་ད། འདི་ག་ར། ད་ག་ལེན་ད་ཅ། དེ་རིང་འོང་ད་ད་ག་ལེན་ད། དེ་རིང་འོང་ད་ག་ལེན་ད། ཨ་ཡ་ད་ཡ་ད་ལ། ཡག་པོ་ཞིག་འགྲིག་མ་ཤེས། པད་མ་ཅ་ད་ད། ཨོ་ཁ་ལག་ཡོད་ཞིམ་མདོག་ལས་འདུག་གས། ཅི་ཀེན་ཅོ་མིན་ད་ད་སི་པེ་ཤལ། ཝའོ། ཝ་ལ་ཅ་ཅ། ཁྱི་ཅི་མཉམ་དུ་ཟེར་གི་ཝ་ལ་རེད། Hello guys, ཨ་ནི་ད་ལྟ་དགོང་དག་ང་ཚོ་འཐེན་ཐུག་ལ་བ་ལ་ད་དགུ་ཐུག་བཏུང་བ་འགྲོ་ཡིན། ཨ་ནི་ཚང་མ་ད་ལྟ་འགྲོ་བསྡད་ཤག་ང་རང་རེད་ད། ཁ་པར་ལ་ཐོག་ནས་བི་ཌིའོ་རྒྱག་བསྡད་རེད། ཨ་ནི་ཆུ་ཅིག་ཁྱེར་དགོས་རེད། ཆུ་མ་ཁྱེར་ན་ཡང་ར་ཡང་། ཧ་མ་སོང་ང་དེང་སང་ཁ་ཤས་བོ་ཏོ་མང་ཞིག་ཐུག་འདུག་ཁ་ཤས་མི་ཐུབ་ཚོ་མིག་སོ་གི་ས་ར་འདྲ་བ་ཡ། སུ་མ་ཤེས། ཨ་ནི་ཁྱེད་རང་བ་འགྲོ་བསྡད་ཤག་ད་ལྟ་མི་ཞིག་གིས་ཁོང་ཚོ་འགྲོ་ཡི་འདུག་སྟེ། དེ་རིང་འཐེན་ཐུག་དགུ་ཐུག་བཏུང་ང་འདྲ་དགུ་ཐུག་དགུ་ཐུག་ནང་དེ་རིང་ག་རེ་འདུག་ལྟ་ཡ་རེད་ད་ལ་ཚང་མ་ག་ཅི། ལྟ་ཡ་རེད་ད། མཉམ་དུ་འགྲོ་ཡི་ལ་ཟེར་ཡ་འགྲོ། ཧི་རོ་ཡིན་རེད་ད་ཡ། ཀ་མ་ཅུ་ཀ་མ་ཅུ། ཝ། ཌེ་ཀོ་རེ་ཤན་རེད་ད་ཨོ། འདི་ག་ལས་རེད་སོ་རབ་ཇུ་ཤི་འདོན་གི་འདུག་ག་དེ་ཡིན་ནའི་ཌེ་ཀོ་རེ་ཤན་འདི་ག་ཌེ་ཀོ་རེ་ཤན། ད་ཚང་མ་ཁ་ཐུག་ནང་འཛུལ། ནང་ལ་འཛུལ། ཚང་མ་ཁ་ཐུག་འཛུལ། ནང་ལ་འཛུལ། ཡ་ཡ། མ་ཁ་ར་དེ་རིང་ཁ་ར་ལོ་ཁ་ཅིག་བཟོས་འདུག་ཨེ། ང་ཚོ་དཀའ་ལས་མང་པོ་རྒྱག་ད་འདི་ཚང་མ་སུའི་ཆེད་རེད་ད་ན། ཕའིན་ཨར་ཊི་ཕའིན་ཨར་ཊི་ཚོ་ཅིག་ཕྲུ་གུ་དེ་ཚོའི་ཆེད་རེད་ད་ཟེར། ཡག་པོ་ཤེས་ཤག་ང་འདི་རི་མོ་དེ་ཡོད་རེད་བྲིས་རྒྱུ་རེད་བསམ་མ་སོང་ད། འདི་ཚོ་རི་མོ་བྲིས་རྒྱུ་རེད་འདུག་ད། འདི་ཚོ་རི་མོ་བྲིས་རྒྱུ་རེད་ཤི་དེ་ཚོ་ག་རི་མོ་བྲིས་རྒྱུ་རེད་ཤི་དེ་ཐུང་ད་སྦྱར་ད། ཝའོ། འདི་ཡག་པོ་འདུག་ཨོ། ཝའེ། འདི་ང་ལ་ལས། ག་རེ་ག་རེ་ཟ། མོ་དཀར་པོ་མོ་དཀར་པོ་དགོས་ས། དོ་དཀར་པོ་དགོས་ས། མ་རེད་མོ་ལ་ཇ་མ་རུ་རེད། མོ་རུ་ལ་ཁ་ལོ། མོ་ལ་ཇ་མ་རུ་ལ། ཁ་ར་ཨ་ཅག་ཅིག་དེ་རིང་གདོང་པ་ད་ད་ཤའིན་ཤའིན་བྱེད་ཀྱི་འདུག་ད་ཝེ། དེ་རིང་ཅིག་ཅིག་ཡིན་ས་ད་གདོང་པ་ད་ད་ཤའིན་ཤའིན་བྱེད་ཀྱི་འདུག་ཡོད་ཀྱི་ད་མང་མང་ཆ། ཌ་མ་རུ་ལ་ན་ད་ར་ཌ་མ་རུ་ལ་ན་དེ་རེད་མི་རྟག་ཏུ་བརྟན་པོ་མེད་རྒྱུ་དེ་རེད་ཡ། ཀླུ་གུ་ཅོ་བླངས་ཏེ་ཞིག་ཀླུའི་འདྲེ་མོ་རོ་འདུག་ལ། འདི་ཐག་པ་རིང་པོ་རེད་དང་འདི། འདི་དཔེ་སྡུག་ཅག་འདུག་ལ། ཐག་པ་རིང་པོ་རེད་དང་མ་རེད། ཁོ་མ་གི་རྫུན་མ་བཤད་ང་ཚོ་ཡོད་ར་ང་ཚོ་ཅི་ཡོད་ར་སྡུག་ཅག་དང་ཚང་མ་ཡོད་རེད། ཚང་མ་ཡོད་ར་ཕར་ཁྱེར་འགྲོ་ཡོད་ར་འོ་ཕྱི་ནས་ང་ཚོ་ཡོད་ར་འདི་ལ་ཡོད་ར་ཡག་པོ་ལ་ཡོད་མ་ལ་བར་ཆད་ཚང་མ་ཁྱེར་འགྲོ་གི་ཡོད་རེད་ས། འོ་འདི་བྱས་ནས། ཁྱིམ་མི་འདི་འགྲེལ་བཤད་ཡ་རེད་ཚང་མ། འགྲེལ་བཤད་རྒྱག་ཡིན་འདི་ག་རེ་ལབ་ན་ཡང་ང་ཚོ་འགྲོ་ན་འདི་ལས་ད་ང་རང་ཚོ་གི་ང་ཚོ་ལ་དང་ཕྱིན་ན་ང་ཚོ་ཁོག་པ་ག་ན་ལས་རེད། འདི་ནང་ག་འདྲ་ལབ་ན་ཁྱོད་རང་ང་ཚོ་དགུ་ཐུག་ནང་ལ་མང་པོ་རི་རིལ་བཟོས། འདི་བག་ལེབ་ནང་ལོགས་ལ་ཤོག་བུ་ནང་ལ་ཡི་གེ་བྲིས་བླུགས། ཨ་ནི་ཁྱོད་རང་ཐུག་པ་མཉམ་ལ་སྤྲད། ཨ་ནི་འདི་ཁ་ཅིག་ད་ཁྱོད་རང་ལོ་འདི་ནང་ལ་ད་ཁྱོད་རང་གི་གཤིས་ཀ་ག་འདྲ་ཡོད་མེད། ལོ་འདི་ལ་བྱ་བ་ལམ་འགྲོ་ག་འདྲ་ཡོང་ཡོད་མེད། འོ་དེ་འདྲ་མཚོན་ཡ་ཆེད་དུ་ད་འདི་ཐུག་པ་ནང་བླུགས་དགོས་རེད། ཨ་འདི་མང་པོ་དཔེ་ད་བྲིས་སྟངས་ང་ཚོ་བོད་པ་ཆོལ་ཁ་གསུམ་ཡོད་དུས་ག་ལ་ཁོ་རང་ཚོ་ནང་ད་ནང་ལོགས་ལ་དོན་དག་བླུགས་སྟངས་ལོགས་ཀ་ལོགས་ཀ་འདུག་ཨ་འདི་ལ་ད་ལྟ་ག་ཚོད་25་འདུག་སྤྱིར་བཏང་ནས་མང་པོ་དཔེ་ཡོད་རྒྱུ་རེད། འོ་དེ་འདྲ་འགྲོ་ཞིག་རེད། ཚར་འདུག་ལགས་སོ་ཐུགས་རྗེ་གནང་། འདི་ལ་མང་པོ་ཞིག་འདུག་ཡ། ཨ་ནི། འདི་ནས་ཚར་མ་ཡིན་མ་ཐུགས་རྗེ་ད། ཤོག་བུ་སི་པན་སོལ་བ་འདི་ཚོ་ནམ་རྒྱུན་ཡོད་ར། སྐུད་པ་ཕྱི་འགྲིམ་འདི་ཚོ་ཡོད་རེད། སྐུད་པ་ཕྱི་འགྲིམ་རང་ག་ཕྱིའི་དངོས་པོ་ལག་པས་བཀྱག་བྱས་ཏེ་དགོས་མེད་ཚོར་མེད་རང་ཁྱིམ་དྲོན་མོར་སྐྱེལ་ས་མ། ཁུ་ལུ་འདི་ཧ་གོ་ཡོད། འདི་ང་ཚོ་མང་པོ་ལས་རེད། འདི་ཁོང་ཁྲོ་ཟ་ཆོག་ཆོག་རོ་ལས་ད། འོ་དེ་ཁུ་ལུ་དེ་སྒོག་པ་ལབ་ན་སྡུག་པོ་ཚ་བོ། གར་ཤ་གར་ཤ་ཁ་རུ་མི་ལུག་གུ་ལུག་ཀུན་ལུག་དེ་ས། ཏུག་ཏི་ཉེ་ལ་ས་ཏུག་ཏི་ཉེ་མ་ས་ཡི་ཀི་ཏུག་ཏི་ས་བ་རེད་ལ་ས། ས་ལ་ནི་ཡག་པོ་ཚིག་ཆུ་ད་ང་ཚོ་འགྲོ་ནི་ཡོད་འདི་ལ་ཧ་མ་ས་རང་གི་ཁ་རེ་རྐུབ་བཀྱག་ཅིག་པོ་ཨ་ལ་ས་བ་བཀྱག་དཀའ་བའི་གི་ཁུ་ལེ་ལོ་ཨ་རེ་ང་ཚོ་ཁྱེད་ཚོ་ལེ་ལོ་བྱས་ནས་ང་ཚོ་ལེ་ལོ་མ་ ཚྭ་ལ་ཡང་ཨོ་ཡང་ཚྭ་དེ་ཡང་ཁ་ལག་འདྲ་མི་འདྲ་ལ་ཡང་བྲོ་བ་ཡག་ག་བཟོ་ཡོད་ར། འོ་འདི་ཡང་ལ་ཡི་ར། ང་ཚོ་ཡང་ཇུས་ཚྭ་རྒྱུག་གོ་ལ་ཚྭ་ན་ཞིག་ཁ་ལག་ང་ཚོ་ལ་ཚྭ་བྲོ་བ་སྟོན་ངེས་དགོས་ར། དེ་འགྲོ་ཇུས་ད་ཁྱོད་རང་ག་རེ་རག་པ་འགྲོ་བྱས་ན་ད་ཇུས་ཚྭ་ཚྭ་ན་ཞིག་ད་ཁྱོད་རང་ཡག་པོ་ཡོང་ས་འདུག་ལབ་ཤོད་ར། ཁམ་བུ་རུ་ཁམ་བུ་གོ་ར། ལོ་དེར་ནད་མེད་ཚེ་རིང་ཁམས་བཟང་པོ་ཡོང་བའི་རྟེན་འབྲེལ་བཟང་པོ་བྲིས་ར། ད་དེ་ཚོ་ལན་འདི་ག་ལབ་ན་ཁྱོད་རང་ལོ་འདི་ནང་ལ་ག་རེ་བྱུང་ཡ་མེད་འགྲོ་ཞིག་འདུག་ད་དེ་འགྲོ་ན་ཁྱོད་རང་ལོ་བཟང་པོ་ཡོང་གི་རེད་ལ། གསེར་རི་ལབ་ན། གང་དུ་གང་ཞིག་ཇི་ལྟར་བྱེད་དགོས་ནའང་སྤྱང་གྲུང་མགོ་བདེ་ཀླད་པའི་ངང་ནས་སྒྲུབ། ད་འདི་ཡང་མི་མགོ་བདེ་བོ་ནི། དཔེ་ཆ་ལུ་ལུ་ལུ་དཔེ་ཆ་ལུ། མི་མགོ་བདེ་བོ། ཡ། ཨ་ནི་གཞན་པ། ད་ཚོ་ར་ནི་གཞན་པ་མང་པོ་འདུག་ད་དེ་མང་པོ་དཔེ་འདུག་ད་མ་དེ་རིང་ང་ཚོ་ཁ་ད་གིན་ཨ་ཅག་ཨ་ཅག་དཔེ་ཉི་མ་ལ་ཁ་ད་ན་འགྲིག་སོང་། དེ་ད་འདི་ཚང་མ་རི་མོ་འདི་ཚང་མ་ག་རེ་ལས་ལ་ག་ང་ཚོ་ཅི་ད་ཀལ་ཅར་ལོགས་ཀ་ལོགས་ཀ། ཀལ་ཅར་ལོགས་ཀ་ལོགས་ང་ཚོ་སློབ་གྲྭ་ནང་འདི་ཡོད་ར་ག་རེ། སློབ་གྲྭ་པུ་རྒྱལ་ཁབ་འདྲ་མི་འདྲ་ནས་ཡོད་ར། དེ་ན་ད་ད་ལྟ་ཕ་ཕྱོགས་འགྲོ་བྱས་ན་ག་རེ་ལབ་ག་ཕ་དེ་ང་ཚོ་འདི་རེད། མོན་རྟ་དབང་ག་ཅིག་ཆེ་ཡིན་ཟེར་ར། མོན་རྟ་དབང་ག་ཅིག་ཆེ་རེད། ཡང་མོན་རྟ་དབང་འགྲོ་འདུག་ར། མོན་རྟ་དབང་རེད་ཤི་རེད་ཤི། མོན་རྟ་དབང་ཆེ་རེད། ཨ་ནི་ཕ་དེ་བུ་ཊན། འབྲུག་རྒྱལ་ཁབ། འབྲུག་ཨ་ལེ། ནེ་པཱལ་རེད། ཕ་ཡི་དེ་ག་ཡིན་ན། ཕ་ཡི་དེ་ཡང་མོན་པ་འགྲོ་འདུག་ཡིན། ཡིན་ན་མིན་ན་ཧ་གོ་མ་སོང་། ཕ་ཡི་དེ། བོད་པ་རང་ང་ཅི་ར་དེ་ཚོ། དེ་ཡག་པོ་བཟོས་ཤག་ཕའི་ནན་སི་དེ་ཚོ་ཡིན་ད། དཀའ་ལས་ཞུ་རྒྱ་ཤོག་ནས་བ་ན། ཡ་ཨ་ནི་ད་ང་ཚོ་བསྡད་དགོས་ད། དེ་རིང་དགུ་ཐུག་ཞིམ་པོ་ཅིག་བཏུང་ཡ་ཡིན་ད་ལ། མང་པོ་བཏུང་ཡ་ཡིན་ད་ལ། དགུ་བཏུང་དགོས་དགུ། དགུ་ཐུག་བཏུང་ན་དགུ་དགུ་བཏུང་དགོས། ཕོར་པ་དགུ་བཏུང་དགོས་ར། ཕོར་པ་དགུ་བཏུང་དགོས་དངོས་གནས་བྱས་ན་ཡ། དེ་ལ་རེད་མ་རེད། དགུ་བཏུང་ན་ང་ཚོ་ཤི་གི་རེད། ང་ཚོ་ཅིག་ཕོར་པ་འགྲོ། ང་ཚོ་ཕོར་པ་ད་ད། ང་ཚོ་ཕོར་པ་འདི་གམ་དགུ་བཏུང་ག་བྱས་ན་ཨ་ནི་ང་ཚོ་ད་ཁ་ལ་བར་ད་ཤི་གི་ཡོད་ས་རེད། ར། གྲོད་ཁོག་ཕོ་ཆེ་རེད་ད། ཁོ་ཚོའི་མ་རེད་ཆེ། ཡ། དགུ་དགུ་ཨེ་འདྲས་བྱས་རེད། དགུ་ལུས་ཀྱི་འདི་ལ་ང་ཚོ་དགུ་ལུས་རེད་ཝེ། ག་རེ་ཁ་ནས་ཅིག་བཤད་འགྲོ་རྒྱུ་རེད། ཁ་ནས་ཅིག་བཤད་ཀྱི་བྱེད་འོ་ཨེ་འདྲས་ཨེ་འདྲས་བྱས་ནས་དགུ་ལུས། ཨེ་འདྲས་བྱས་ར། ང་ཚོ་ཁ་ཆེ་ལ་འོ་ཐུག་པ་བཏུང་གི་ར། དེ་དགུ་ཐུག་དེ་ང་ཚོ་འབྲས་ཀྱིས་བཟོས་རེད། མ་རེད། ང་ཚོ་ཡ་ལོགས་ཀ་ད་ཁ་ཤས་ཁོ་ཚོ་འགྲོ་ན་བག་ཐུག་བཟོས་ད། ང་ཚོ་འགྲོ་ན་འབྲས་ཀྱིས་བཟོས་རེད། ལན་བསྐོལ་དུས་སྐབས་ལ་ཡ་སྣ་དགུ་ཚང་བཅུག་རེད། ཁོ་ཚོ་ལ་དྭགས་ནས་ཡིན་ནོ། ལ་དྭགས་ལ་འབྲས་དགོས་ཀྱི་ཡོད་རེད། ང་ཚོ་ལ། ཡིན་མ་རེད། ཡིན་མ་བོད་ལ་ད་བོད་ལ་ཁ་ཆེ་ཡོད་མ་རེད། ད་འོ་དེ་ཆེ་རེད། ཨ་ནི་ཁ་ཆེ་ལ་བ་ཇུ་ལ་ང་ཚོ་ཐུག་ལ་བླུག་གི་ཐུག་ལ་ཁོ་ཐུག་པ་ཁོ་རང་ཡིན་དུ་ཆིག་མ་རེད་ད། ཐུག་ལ་འཐུང་ཚར་ཡོད་ར། མི་ཚང་མ་ཅིག་ཐུག་ལ་བླུག་ཨ་ཐུག་ལ་ད་ང་ཚོས་བླུག་གི་རེད་ཨ། ཟ་རུ་ཟ་རུ་ཏུ་རུ་ཚང་མ། ང་ཡི་ཨེ་འདྲ་གཡུག་ག་འགྲོ་མྱོང་ཡོད་ད། ཨ་ཅེ་གཡུག་ག་འགྲོ་མྱོང་ཡོད། ང་ཚོ་གཡུག་གི་ཡོད། ང་ཚོ་གཡུག་གི་རེད། གཡུག་ག་འགྲོ་གི་རེད། ལུས་གཡུག་ག་འགྲོ་གི་ཡོད། ཨོ། པ་ཏི་ཀ་ཡིན་འདྲ་ཞིག་གཡུག་གི་རེད། ཐག་ཐག་ལ་ནི་གཡུག་གི་རེད། ཡིག་ཤོག་མང་ཡོད། ལོ་གསར་དང་འཆམ་ལ་གཅིག་པུ་པ་ཏི་ཀ་པ་ཏི་ཀ་འདི་ལ་གཅིག་པུ་ཅིག་པ་ཏི་ཀ། ང་དང་ཁ་ཅིག་རེད། ང་པ་ལ་བུ་མོ་དང་ང་པ་ང་དང་པ་ལ་ང་པ་ལ་བུ་མོ་ང་པ་ལ་བུ་མོ་མ་རེད། ཨ་ནི་པ་ལ་ག་ཅིག་བུ་མོ་མ་རེད། ང་པ་ལ་བུ་མོ་རེད། ང་པ་ལ་གི་བུ་མོ་ར། ཨ་ནི་པ་ལ་བུ་མོ་ཡིན་འདུག་ག་ལ། ཨ་ནི་ང་པ་ལ་དང་བུ་མོ་མེད་མེད་མ་ར། ཨ་ནི་བུ་ནི་ཆུང་ཆུང་ཅིག་མ་ཞོ་མ་རེད། ཨ་ནི་ཡིན་པ་ར་འདི་ཡུལ་ག་འགྲོ་ག་ར་རེད། ཨ་ལ་ང་ཚོ་ལུས་བུ་མོ་སྐད་ཆོས་མ་རེད། ཨེ་འདྲ་ལ། བུ་རང་འགྲོ་རེད། ག་ཡི་མ་རེད་ད། མོ་ཌརན་རེད་མོ་ཌརན། མོ་ཌརན་ཡིན་གྱི་ར། ང་ཚོ་ཡང་ཡིན་ན་ཡང་ནང་ལ་གཏོང་གི་མ་རེད། ཟེར་བྱེད། ཨོ་མ་ཟེར་དེ་འདྲ་རོ། ཤ་ཤ་ཤ། དྲི་ཟའི་དྲི་ཟའི། དྲི་ཟའི་དྲི་ཟའི། ཆེ་ཐམ་པ། ཡ། ཁོ་དང་སྙིང་མ་ཆེ་མ་ཞིག་སོ་དེ་འགྲོ་རེ་ལ་ས། གཟུགས་པོ་གང་ཟག་གཟུགས་པོ་བྲིས་ལ་ཡོད་པ། གཟུགས་པོ་ཚང་མ་བྲིས་ལ་ཐོད་པ་བྲིས་ཆོག་མ་རེད། སྙིང་ལ་བྲིས་ཆོག་མ་རེད། གཞན་པ་གང་བྲིས་ན་འགྲིག་རེད། འོ་ཙི་ཙ། ག་རེ་བྲིས་འོ་རེད། ག་བྲིས་ལ་མཉམ་དུ་ཡག་པོ་ཞིག་བྲིས་རེད། ག་བ་བྲིས་ན་འགྲིག་རེད། ཁ་ནས་ལབ་པ་རེད་ད། ཁ་ནས་ལབ་པ་རེད། ཡ་ང་ཡི་ལབ་པ་སྐབས་ཅིག་ཨ་ཙ་ཚ་བ་ཨ་ན་ན་བ། ཨ་ཙ་ཚ་བ་དང་པོ། ཨ་ན་ན་བ་དང་པོ། ལོ་འཁོར་ཟླ་བ་གཅིག་གཉིས་ཞག་360་སྐྱེས་བར་ཆད་ཐམས་ཅད་སྤང་བ་རེད་ད། ཡུལ་དེ་ན་སེམས་ཀྱི་སྡུག་བསྔལ། ཨ་ནི་སོ་སོ་ག་ལ་ནའི་འདུག་དེ་ལ་བང་ཆར་དགོས་རེད། རྐང་པ་ནས་མ། ཨ་ཅོ་པད་མ་དྲི་བ་ད་དྲི་བ་ད། ཨ་ནི་ལག་པ་པར་ཆས་སྤྲོད་ར། ཨ་ནི་ལུ་ཀ་སྤྲོད། ཨ་སོ། གང་འདི་སྐོར་དང་གང་འདི་ཐམ་འདི་སྐོར་དང་། ར། ཡ་ད་ང་ཡང་ཡིན་ད་ལ། ག་ཅོ་པར་ཆས། སྦྱར་གྱི་འདུག་ཨ་ང་ན་ཚ་ག་བ་ཡོད་རོ་འདི་ལ་ཡང་སྦྱར་འདུག་ང་ན་ཚ་འདི་ལ་ཡོད་ས་རེད། ཡོད་ས་རེད། རྒྱ་གར་ཡོད། སོ་ལ། གདོང་པ་ལ་བྱེད་དགོས་འདུག་ན་གོ་དང་། སྒོར་ཏོ་ཚང་མ་འཁྱེར་བ་ཤོག་མ་ནི་པད་མོ་སྒོར་ཏོ་ཚང་མ་འཁྱེར་ན་འགྲིག་ས་རེད། དེ་ཡ་ལང་རྒྱུ་ན། ཡ་ཡིན་ད། བའི་བའི། ཕ་ཕ་ནི་དུ་བའི་ཀུ་ཅུ། བ་བ་དུ་ང་། ང་ཚོ་ཐུག་ཐུག་པ། ཆུ་མོ། ག་རེ་ཟ། སྐར་མ་གཅིག་ཟ་བལ་དཀར་པོ་ར། བལ་དཀར་པོ་ར་ད། བལ་དཀར་པོ་ར་ན་ག་སེམས་པ་བཟང་། ཡ་ཡིན་ད་ད་ང་ལྟ་ག་དང་པོ་ངེད་ལ་ཡ་སུ་སུ། ཡ་ཨ་ཅག་ངེད་དྲན་ག་ར་ས། ང་ལྟ་ཡ་ལོ་རྟག་པར་ན་ནིང་ཡང་ཟླ་བ་ར་ཟླ་བ་ཡང་ཟླ་བ། ཟླ་བ་ར་ས། ཝེ་ངའི་ཐུག་པ་ག་ཁོ་ཚོ་འདི་ལ་ཅིག་བྲིས་བཞག་ཡོད་དེ། ང་ཆུ་མཚམས་ཁ་ཅིག་རྡོ་དཀར་གོང་རེད། ང་ཟླ་བ་རེད། ཨ་ནི་རྡོ་དཀར་པོ་དེ་གི་ངོ་ལན་པ། རྡོ་དཀར་པོ་དེ་སེམས་པ་ཡག་པོ། སེམས་པ་ཡག་པོ། ད་ཡག་ད་ཞིག་ཡོད། ཨ་ཅག་སུ་རེད། ཨ་སམ་ཆོས་སྒྲོན་ག་ད་ང་ལ་ཅི་ལྟ། འདི་འདི་ཐུག་པ་མ་གཏོང་འདི་རེད་དེ་ཟེར། ད་ནག་པོ་ཞིག་ར་མེད། ག་རེ་ད་ག་རེ་ད། Cheers. ག་རེ་དོ། ང་གང་ཡིན་འགྲོ་འདུག་བས། ང་ལན་ཆགས། ག་རེ། ད་ད་ང་ལ་འདི་ག་རེ་ང་རང་ཡང་མ་ལན་ཆགས་རྒྱག་ཁུར་རེད། ལན་ཆགས་རྒྱག་ཁུར་རེད། ད་ད་ག་ཨ་ག་རེ་འདི་ཨ་ཅག་ང་གོ་སོང་། ཁུ་པ་ཆི་ལིང་ལ་ན། ཁུ་པ་ཆི་ལིང་ལ་ན། ཁུ་པ་ཆི་ལིང་ག་རེ་ས་ལ་མེ། རྡོ་དཀར་གོང་ཅིག་ལ་ནི། རྡོ་དཀར་གོང་། རྡོ་དཀར་གོང་། ཉི་མ་ལ་མི་འདི་མི་གཞན་པ་གི་ཅ་ལག་ཡོད་ཕྱི་ལོགས་བཞག་གི་འདུག་ཁྱེར་ནས་འགྲོ་གི་འདུག་ཨ་མ་གི་ཨ་ཅེ་པད་མ། འགོ་ཚུགས་ཡ་རེད། ཟླ་བ་འདི་རེད་ཤག་ཟླ་བ་ལགས་སོ་གཅིག་ལགས་སོ། ག་རེ་ཟ་ཅག་ང་ཟླ་བ་རེད་ཟླ་བ། ང་ཟླ་བ། ཨ་ཅེ་པད་མ་ག་རེ། ཟླ་བ་ཟླ་བ། ཟླ་བ་ཨ་ལོ། ཨ་ཅེ་ཉི་སྒྲོན། ཨ་ཅེ་ཉི་སྒྲོན། འདི་ལྟ་ད་ལན་ཆགས་རྒྱག་ཁུར། ཉ། གདན་གཞོང་འདྲ་གྲུ་བཞི། ཨོ། གདན་གཞོང་གྲུ་བཞི། ཁྱེད་ང་ཞིག་ཡིན་དང་། མཚོ་མོ་ཨ་ཅེ་ད། མི་འདུག་ལ་ཅེ་སྟོང་པ་རེད་འདུག་ལ་ཅེ། མ་རེད་མ་གཏོགས་མཉམ་དུ། ཉི་མ་ལ། ཉི་མ་ཡག་པོ་རེད་ན། དེ། ཉི་མ་ཡག་པོ་རེད། ཉི་མ་ཡག་པོ་རེད། དུ་དཀར་གོང་ཨ་ཅེ་མཚོ་མོ་ཡིན་ལ་ཟེར་ཁྱོད་རེད་ར། དེ་རིང་ང་ཉི་མ་ར་སི་ཉི་མ། ད་ང་ཚོ་ཐུག་པ་གཏོང་གི་ལ། ཐུག་པ་ཞིམ་པོ་ཞིམ་པོ་དགུ་ཐུག་ར། གའིས་དགུ་ཐུག་འཐུང་ཡ་རེད། དེ་ཐུག་པ་ཤ་འོད་ཆེན་པོ་འདུག་འདུག་གི་ཨམ་བོ་མོ་རེད། ཨམ་བོ་ལ་སོང་། ད་ང་ཚོ་ཐུག་པ་འཐུང་ཡ་རེད། དེ་མི་ནི་མང་པོ་འདུག་དེ་མང་པོ་འདུག་དེ་ང་ཚོ་ཡང་ཡོད་རེད། ཐུག་པ་ཞིམ་པོ་རང་ཡོད་རེད། དེ་ཚང་མ་ཚང་ཡོད་རེད། ད་ཀླུ་གཡུག་ག་འགྲོ་ཡ་རེད་ཟེར་ན་ཡང་། ད་འོ་འདི་ད་སྟོན་ཡོད་མ་རེད་ལ། ཨ་ལ་ང་ཡང་གཡུག་མེད་ད། ཡ་ད་འདི་ཡོད་གལ་ནས་ན་ཀླུ་ལ། ང་གཏོང་ས་མེད་མ་གཞི་ནས། སྙིང་རྗེ་མོ་གཏོང་ས་མེད་དོ། ཁོ་ཚོ་ངས་ཅི་དག་པ་འདི་གཏོང་ར། ག་ཞིག་ག་ལ་སོ་སོ། ག་ལ་སོ། ཨ་རེ་ཐུག་ལ་བླུག་ཡ་མེད་ར། ནམ་རྒྱུན་བླུག་གོ་ར་ཁོ་ཚོ་བླུག་ཚར་ཡིན་གྱི་ར་ཐུག་ལ། སྐྱོ་ག་ར། མོ་ཞེ་རང་ཚོ་བཞིན་སར་ལས་མི་འདུག་གེ། ལ་ད། ལ་ད། བའི་བའི་ཀླུ་བའི་བའི་ཀླུ་འགྲོ། ད་ཀུ་ཅི་ང་ཚོ་ཅི་སྡུག་ཅག་ཚང་མ་ལ་བ་ཤོག་ཁོ་ཚོ་ཁོའི་ཁྱི་བ་ཤོག་མ་ནི་པད་མོ་ཐུ་ཐུ། ཐུ་ཐུ་ཐུ། ཐུ་ཐུ་ཐུ་ཁྱི། ལུས་ཀྱི་ན་ཚ་ཁྱེར་རོ་ལ་ཐུག་ན། ལུས་ཀྱི་ན་ཚ་ཁྱེར་རོ་ས། ལུས་ཀྱི་ན་ཚ་ཁྱེར་རོ། སེམས་ཀྱི་སྡུག་བསྔལ་ཁྱེར་རོ། ཁྱེར་རོ་ཚང་མ་ཁྱེར་རོ། ལུས་ཀྱི་ན་ཚ་ཁྱེར་རོ། སེམས་ཀྱི་སྡུག་བསྔལ་ཁྱེར་རོ། ཚང་མ་ཁྱེར་རོ་ཁྱེར་རོ། སྡུག་ཅག་སྡུག་ཅག་ཚང་མ་ཁྱེར་རོ་ཁྱེར་རོ། ཡག་པོ་ཡག་པོ་གསུངས་ཤོག་སྡུག་ཅག་སྡུག་ཅག་ཕ་རྒྱུ། ཨ་མ་ག་ནས་ཡིན་པ་དྲན་འགྲོ་སོང་ཟེར། ཡག་པོ་རེད། པོ་ལུ་ཤན་ནི་མ་རེད། འདི་ལ་ངས་ཏུར་གེ་དྲག་ཡོད། ཨོ་ཚང་མ་ལོ་ད་ང་ཚོ་རང་ཅག་ལས་ཡ་སྒོར་གཞས་འཁྲབ་བསྡད་ཤག་ཨ་ནི་ཉོབ་སོང་ཡ། ཨ་ནི་འོ་ཞིག་ནི་ང་ཚོ་ལས་ཨ་ནི་ཁྱོད་རང་ཚོ་ངའི་བརྙན་ཐུང་མཐའ་མ་བར་དུ་གཟིགས་ཡིན་ན་ཨ་ནི་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་དང་ལའིཀ་སྤྲད་རོགས་གནང་ཡ། ཨ་ནི་འདི་གམ་རང་ཡིན། ཨ་ནི་སང་ཉིན་ད་ང་ཚོ་ག་ལ་ར་ད་དེར་ག་འགྲིག་གི་ར། ཨ་ནི་འོ་འདི་གས་ཅི་ཡང་བརྙན་ཐུང་གསར་པ་ཅིག་བཟོས་ཡིན། ཨ་ནི་འོ་འདི་བར་དུ་ཡ་ཡ་བའི་བའི། ཡ་ཨ་ཚོ་མོ་འདི་ད་ཨ་ཚོ་མོ་འདི་ད་ཤུགས་རྒྱབ། ཨ་ཚོ་མོ་གར་ཐོན་སོང་། ཨ་ཚོ་མོ་ལ་ལ་ཕུག་ཡིན་ས་རེད། ཁྱད་མི་འདུག་བཙོང་ཡིན་ས་རེད། ཨ་ལུ་རེད། ཨ་ལུ། ཨ་ལུ་ལ་རེད་ག་ལ། ཨ་ལུ་ལ་ནི། སྤྱང་པོ་མེད་རྒྱུ། ཨ་ལུ་འདྲ་བ་ཟིན་ལ་ཨ་ལུ་འདྲ་བ་ལ་ག་རེ། ཨ་ལུ་ལ་ནི་འདི་རེད། སྤྱང་པོ་མེད་རྒྱུ་ལ་རེད། ཨ་མ་ག་ད་ཡིན་སྤྱང་པོ་མེད་རྒྱུ་ལ་ཟིན། ཀླད་པ་ཡག་པོ་མེད་རྒྱུ་དེ་ཟིན། ཨ་ལུ་འདྲ་བ་ལ་ཡོད་དུ། པ་ལ་ཁ་བེ་ད། ང་པི་གོ་པ་ལ་རེད། ཤུགས་རྒྱབ། ཨ་མ་མ། ཨ་ལུ་འདྲ་བ་ལ་ནི་ཉོབ་ཏོ་རེད། ཁ་སྤྱང་པོ་མེད་མ་ད། ཨ་རེ་ཉོབ་ཏོ། འདི་ཚོ་ག་རེད་ད། ནག་པོ་རེད། ག་རེད་ད། སེམས་པ་ནག་པོ། ག་རེད། ཨ་ཕ་ཅི་ཡོ། སེམས་པ་ནག་པོ། ཨ་མའི་བི་བ་ད། ནག་པོ་ག་རེད་ག་རེད། ནག་པོ། ག་རེད་ནག་པོ་ག་རེད་ཐོན་པ། ཤུགས་རྒྱབ། ག་རེད་ད་ཨ་མ། ཡ། ཙག་ཏ། ཙག་ཏ། ཡ་ཡུ་ཨ་ཡུ་ཡ། འདྲ་པོ་དེ་ཐོན། ད་ང་ཅི་ལྟ་ལ། ཤུགས་རྒྱབ། ཨ་མ། ག་ནི་ཡ་གོ་འདུག་ག་ཐོན་ད། ང་རྫིག་པོ་རེད། གོ་རྫིག་པོ་ག་འདི་མེ་ཏོག་ཨ་ལེ་འོ་རེད་ཤི་མེ་ཏོག་རེད་ཤི། སྙིང་རྗེ་པོ་ཧེན་སམ། འདི་རེད། འདི་ལས་ཨ་ཚོ་མ་ཅི། ད་ཅིག་ཁ་ཕེ་ད་ད་ཅིག་འདི་ཨ་ལུ་འདྲ་བོ་འདི་ང་ཁོང་ལུང་ཚ་ལ་མི་གཏོང་། ད་འདི་ཡང་འགྱོད་ཅིག་ཡིན་ད་ཨ་ཚོ་མ་ལ། ད་གར་ཐོན་ནས་འོ་འདི་རག་རེད་ལ། ད་གར་ཐོན་ནས་འདི་ད་ཨ་ཚོ་མ་ལ། ཤུགས་རྒྱབ། ཨ་མ། སེམས་པ་དཀར་པོ། དེ་འོ་ང་ཅི་རེད་དེ། ཨ་ཚོ་མ་སེམས་པ་དཀར་པོ་རེད། ཨ་ཚོ་མ་